ཨོ་ད་དེ་རིང་སྤྱི་ལོ་2026གི་སྤྱི་ཟླ་དང་པོའི་ཚེས་པ་7གི་ད་སྔ་དྲོ་གཟའ་སྤེན་པ་རེད། ཨོ་ད་དེ་ནི་ང་རང་འདི་ནི་མར་ལས་ཀ་ལ་འགྲོ་ཞོར་ད་རང་བསྡད་ས་ནས་མེ་འཁོར་འབབ་ཚུགས་བར་ཆུ་ཚོད་ཕྱེད་ཀ་ལྷག་ཙམ་རེད། ད་དེ་རིང་ང་ལ་བསམ་ཚུལ་ཐུང་ཐུང་ཅིག་སྙིང་ནས་འཇོག་དྲན་སོང་། ད་དེ་ག་རེ་ཡིན་ལབ་ན། ང་ཚོ་ཁ་སང་ཉི་མ་ཁ་ཤས་སྔོན་ལ་ད། ཨོ་བཀྲ་ཤིས་བདེ་ལེགས། ཉི་མ་ཁ་ཤས་སྔོན་ལ་ད་ཀློག་ཟིན་པའི་གི་དེ་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ། ལྷག་པར་དུ་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་ད་གྲུབ་འབྲས་དང་འབྲེལ་བའི་ཐོག་ལ་དེ་ནས་བསམ་ཚུལ་ཅིག་ཞུ་ཡ་ཡིན། ད་རྩ་བའི་སྤྱིར་བཏང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གྲུབ་འབྲས་དེ་གཞུང་འབྲེལ་གྱི་ཕྱོགས་བསྡོམས་དང་གསལ་བསྒྲགས་བྱེད་ཀྱི་རེད། ད་ཡིན་ན་བོད་པའི་གསར་ཁང་རེ་ཟུང་དང་དེ་ནི་མི་སྒེར་པ་དེ་འདྲ་སྤྱི་ཚོགས་དྲ་ལམ་ལ་ད་སྤྱིར་བཏང་དེ་འོས་བསྡུའི་གྲུབ་འབྲས་འདྲ་བོ་ཅིག་གཏོང་བསྡད་ཀྱི་ཡོད་པ། ལྷག་པར་དུ་སྲིད་སྐྱོང་གི་འོས་བསྡུ་གི་གྲུབ་འབྲས་ཕྱོགས་བསྡོམས་དང་འབྲེལ་ནས་ད་ཡང་བསྐྱར་མུ་མཐུད་ནས་ཅིག་སྤྱི་ཚོགས་དཀྲུག་ཡག་གི་ད་ལས་འགུལ་སྤེལ་བསྡད་མཁན་རིགས་ཅིག་འདུག་ད་དེ་ཚོ་ལ་ངས་སྐད་ཆ་འདི་རེ་ཀོར་གང་ཡང་མིན། ཁོང་ཚོ་གི་ནག་ཉེས་འདྲ་བོ་དེ་ར་སྤྲོད་ཅིག་བྱེད་དགོས་དེ་ལོ་རྒྱུས་ནང་གལ་ཆེན་པོ་རེད་ཤག་ག་རེ་བྱེད་ལབ་ན། ཁོང་ཚོ་དང་ང་ཚོ་ཚང་མ་བོད་སྐད་རྒྱབ་མཁན། རྩམ་པ་ཟ་མཁན། བོད་ཀྱི་ཤ་ཁྲག་རུས་གསུམ་ལས་གྲུབ་བསྡད་པ། དེ་ནི་ཁོང་ཚོ་ལ་ཡང་རྒྱལ་ཁབ་གཅིག་མ་གཏོགས་མེད་པ་དེ་བོད་རེད། ཨ་རི་གི་མི་སེར་བཟོ་གི་ཡོད་ན་འདྲ། སུད་སི་གི་མི་སེར་བཟོ་གི་ཡོད་ན་འདྲ། ཨོ་ད་རྒྱ་གར་གི་མི་སེར་བཟོ་གི་ཡོད་ན་འདྲ། གང་ལྟར་ལུང་པ་ག་རེའི་མི་སེར་བཟོས་ན་མ་བཟོས་ན། ང་ཚོ་ཐུན་མོང་གི་མི་རིགས་གཅིག་ཡོད་པ་དེ། བོད་མི་རིགས་དང་ཐུན་མོང་ལ་རྒྱལ་ཁབ་གཅིག་ཡོད་པ་དེ་བོད་ཆགས་བསྡད་ཡོད་རེད། ཡིན་ན་ལས། ད་སྤྱི་ཚོགས་དྲ་ལམ་བེད་སྤྱོད་གཏོང་བསྡད་མཁན་རིགས་གཅིག་ལ། ག་དུས་ཡིན་ན་ལས་བོད་པ་གི་འདུ་ཤེས་ཧ་ལམ་ཅིག་དེ་ཚོ་གི་ལུས་ངག་ཡིད་གསུམ་ལ། བོད་པ་གི་འདུ་ཤེས་དང་རྣམ་འགྱུར་འདྲ་བོ་ཅིག་མེད་བསྡད་པ། ག་དུས་ཡིན་ན་ལས་བོད་པའི་སྤྱི་ཚོགས་དེ་ཅིག་གཏོར་ཡག་དང་དུམ་བུ་བཟོ་ཡག་དང་། དེ་ནི་ཤོག་ཁག་བཟོ་ཡག་གི་ད་བྱ་སྤྱོད་ཅིག་མུ་མཐུད་ནས་སྤེལ་བསྡད་ཀྱི་ཡོད་དུས། ད་དེ་ཚོ་ལ་ང་ཚོ་འདྲ་བོ་གི་རེ་ཀོར་ཞུ་བ་ཡིན་ན། བོད་ལ་ཤ་ཚ་བའི་རེ་ཀོར་དེ་ཁོང་ཚོ་གིས་ཉན་གི་མ་རེད། ཡིན་ན་ཁོང་ཚོ་གི་ནག་ཉེས་དེ་ར་སྤྲོད་ཅིག་བྱས་པ་ཡིན་ན་ཁོང་ཚོ་ཏན་ཏན་འགྱོད་སེམས་ཅིག་མ་སྐྱེས་ན་ལས་ངོ་ཚ་ཅིག་ཏན་ཏན་ཡོང་གི་རེད་བསམ་གི་འདུག་འགྲོ་བ་མི་ཅིག་རེད། དུད་འགྲོ་ཅིག་མ་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ཁོང་ཚོའི་ནག་ཉེས་འདྲ་བོ་དེ་ངས་ར་སྤྲོད་ཅིག་བྱེད་དུས་ངས་འདི་བཟོ་གི་ཡོད། ད་ལྟ་གི་བརྒྱུད་རིམ་འདྲ་བོ་དེ་ཁ་སང་ང་ཚོ་ཨ་རི་ལ་འོས་ཤོག་བླུགས་ཚར་བའི་གི་ཉི་མ་གཉིས་པ་དེ་ལ། དེ་ནི་ངས་བརྙན་ཅིག་བཟོས་པ་རེད། ད་དེ་དུས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གི་གྲུབ་འབྲས་དེ་ཚོ་མཐོང་རྒྱུ་རེད། འོས་བསྡུ་གི་གྲུབ་འབྲས། ད་རྒྱ་གར་དུ་བ་ལ་གྲངས་ཀ་རྒྱབ་བཞིན་པ་འདྲ་བོ་ཡིན་གྱི་རེད། སྐབས་དེ་དུས་ཨ་རི་དང་ནུབ་ཕྱོགས་ཡུལ་གྲུ་ཁག་ལ་སྲིད་སྤྱི་གཉིས་ཀ་གི་འོས་བསྡུའི་གྲུབ་འབྲས་ཁོ་རང་འོས་སྒམ་ཁོ་རང་ཁ་ཕྱེ་རྒྱུ་གི་དུས་ཚོད་ཅིག་ལ། དེ་ནི་ངས་བརྙན་དེ་བཟོས་པ་རེད། ད་བརྙན་དེའི་ནང་ལོགས་ལ་ངས་གཙོ་བོ་དེ་ང་ཚོ་གི་འཕངས་མ་ཐག་པའི་གི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་གི་འོས་ཤོག་གི་མི་སྒེར་རེ་རེ་གི་འོས་ཤོག་འཕེན་པའི་སྐབས་ཀྱི་གཞི་སེམས་ས་ཀུན་སློང་། དེ་ནི་མི་ག་འདྲ་ཅིག་ལ་འོས་འཕངས་ཡོད་པ། ད་དེ་ཚོ་དང་འབྲེལ་བའི་ཐོག་ལ་ང་ཚོ་བསྐྱར་ཞིབ་ཅིག་བྱེད་དགོས་ཡ་དང་། དེ་བསྐྱར་ཞིབ་དེ་བོད་ཀྱི་རྩ་དོན་ལ་དགོས་མཁོ་ཡོད་པ། བོད་པའི་དམངས་གཙོའི་འཕེལ་རིམ་ལ་དགོས་མཁོ་ཡོད་པ། ང་ཚོ་མི་སྒེར་རེ་རེ་གི་རིན་ཐང་རྩོད་ལེན་ལ་ཡང་འབྲེལ་བ་ཡོད་པའི་ཐོག་ནས་ངས་དེ་ནི་སྔོན་འགྲོའི་འོས་ཤོག་གི་སྐོར་ལ། དེ་ནི་བསྐྱར་ཞིབ་དང་དྲན་སྐུལ་གྱི་བརྙན་ཐུང་ཐུང་ཅིག་བཟོས་པ་རེད། ད་བརྙན་དེ། དེ་ནི་ནམ་རྒྱུན་ང་རང་གི་བརྙན་གཟིགས་བསྡད་མཁན། ད་ལ་སོགས་པའི་གང་ལྟར། ད་ལྟ་བར་དུ་བརྙན་དེ་ཉི་མ་བཞི་ཡི་ནང་ལ་མི་སྟོང་ཕྲག་11ལྷག་ཙམ་བལྟས་ཚར་ཤག་ད་ངའི་བརྙན་གྱི་འོག་ལ་མཆན་བྲིས་མཁན་རེད། ཨ་རེད། ད་ངའི་བརྙན་དེའི་ནང་ལོགས་ལ་གནས་ཚུལ་གཞན་པ་ཅིག་ག་རེ་ མཐའ་མ་མཇུག་སྡོམ་དེ་ལ་ངས་འབོད་སྐུལ་ཅིག་ག་རེ་ཞུས་ཡོད་རེད་ལབ་ན། ད་ང་ཚོ་གི་དམངས་གཙོ་དེ་དམངས་གཙོ་གསར་པ་ཅིག་ཡིན་ཟེར་ཚང་མ་གིས་གསུང་གི་ཡོད་རེད། དེ་ལ་ཆ་མ་ཚང་བ་དང་ཡར་རྒྱས་གཏོང་དགོས་ཡ་དང་། ད་དེ་འདྲ་གི་ཆ་མང་པོ་ཡོད་པ་ཅིག་ང་ཚོ་མཐོ་དམན་བར་གསུམ་མང་པོ་གིས་གསུང་བསྡད་ཀྱི་ཡོད་རེད། དེ་བྱེད་དུས་དམངས་གཙོ་གོང་འཕེལ་སྲ་བརྟན་བཟོ་ཡ་ལ། མི་རེ་རེ་དང་སྤྱི་ཚོགས་ལ་དམངས་གཙོའི་གོམས་གཤིས་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་འབྲེལ་བའི་ཐོག་ལ་ད་མ་འོངས་པ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལྷག་པར་དུ་སྲིད་སྐྱོང་གི་འོས་ཤོག་དེ་མི་ག་འདྲ་ཅིག་ལ་ཐོབ་ཀྱི་ཡོད་པ་ཡིན་ན་ལས། དྲང་བདེན་གྱི་ཐོག་ནས་མི་མང་གིས་མང་མོས་ཀྱིས་ཡར་བདམས་བཞག་རྒྱུ་གི་སྲིད་སྐྱོང་དེ་ལ་ང་ཚོ་ཕྱོགས་ཚང་མ་གིས་སྲིད་སྐྱོང་ཡིན་པ་དང་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པ་ངོས་ལེན་བྱས་པའི་ཐོག་ནས། ད་ད་ལྟ་སྤྱི་ཚོགས་དུམ་བུ་གཉིས་ལ་ཆགས་བསྡད་པ་གི་དུམ་བུ་འདི་ཡར་གསོབ་ཐུབ་པ་ཅིག་དང་། དེ་ནས་རྡོག་རྩ་གཅིག་སྒྲིལ་སླར་གསོ་གི་ཐོག་ནས་བོད་པ་གི་ཐུན་མོང་གི་འགན་འཁྲི་དང་ཐུན་མོང་གི་རིན་ཐང་གི་ཐོག་ལ་བརྩོན་ལེན་བྱེད་དགོས་རེད། ད་དེ་འདྲ་གི་དྲན་སྐུལ་ཅིག་ཞུས་ཡོད་རེད། དེ་དྲན་སྐུལ་ཞུ་བའི་སྐབས་ལ། སྲིད་སྐྱོང་གི་འོས་བསྡུ་གི་གྲུབ་འབྲས། སྔོན་འགྲོའི་འོས་བསྡུ་གི་གྲུབ་འབྲས་ཁོ་རང་མཐོང་རྒྱུ་རེད། ངས་ད་གིན་ཞུ་བ་ནང་བཞིན། ད་རྒྱ་གར་དེ་ཚོ་ལ་དེ་ངས་བརྙན་བཟོ་བའི་གི་ཉིན་མོ་དེ་ལ། གཅིག་བྱས་ན་འོས་བསྡུ་གྲངས་བཤེར་བྱས་ཡོད་ན། ཨ་རི་འདྲ་བོ་བྱས་ན་ཨ་རི་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ངས་བརྙན་བཟོ་བའི་སྐབས་ལ། སྔོན་འགྲོའི་འོས་ཤོག་གི་འོས་སྒམ་ཁོ་རང་ཁ་ཕྱེ་རྒྱུ་རེད། དེ་བྱེད་དུས་དེའི་ཕྱི་ཉིན་མོ་ལ་གཞི་ནས་ཨ་རིའི་དུ་བ་ལ་ད་ནིའུ་ཡོག་གཙོས་པའི་གི་ས་གནས་ཁག་ལ་དེ་ནས་འོས་བསྡུ་གྲངས་བཤེར་བྱས་ཡོད་རེད། དེའི་ནང་ལོགས་ལ་ད་ངས་འབོད་སྐུལ་ཅིག་ག་རེ་ཞུས་པ་དེ་མཐའ་མ་གི་འབོད་སྐུལ་དེ། དེ་ནས་2016ནས་ང་ཚོ་སྲིད་སྐྱོང་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་དང་ད་འགལ་ཟླ་བྱེད་མཁན་གང་ཟག་སོ་སོ་ཡོད་རེད། ཡོད་ཆོག་གི་རེད། ཡིན་ན་ལས་འོས་ཤོག་འཕངས་ཚར་དུས་2016གི་འོས་བསྡུའི་གྲུབ་འབྲས་ལ་དེ་ནི་ཁས་ལེན་བྱེད་མ་ཐུབ་པ་ཕྱོགས་ཁག་ཅིག་གིས་དེ་མུ་མཐུད་ནས་ཅིག་འོས་བསྡུ་གི་སྐབས་ཀྱི་རྩོད་རྙོག་དང་ཤོག་ཁག་འདྲ་བོ་དེ་ཟིན་བྱས་ནས་སྤྱི་ཚོགས་དེ་མུ་མཐུད་ནས་ད་རྒྱུན་མཐུད་ནས་ད་ལྟ་བར་དུམ་བུ་གཉིས་ལ་འགྲོ་བསྡད་པ་རེད། ད་དེ་དུམ་བུ་གཉིས་ཆགས་བསྡད་པ་དེ་ཚུར་གཅིག་བཟོ་བྱས་ནས་དེ་ནི་ལས་ཀ་བྱེད་ཡ་གི་ད་གོ་སྐབས་འདྲ་བོ་དེ་ད་ལྟ་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ད་དྲང་བདེན་གྱི་ལམ་ནས་གང་ཟག་ག་འདྲ་ཅིག་སྲིད་སྐྱོང་ལ་འོས་ཐོབ་ཀྱི་ཡོད་ཡིན་ན་ལ་དེ་ང་ཚོ་ཚང་མ་གིས་ཁས་ལེན་བརྩི་བཀུར་བྱེད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད། ད་དེ་ང་ཚོས་ནམ་རྒྱུན་བཀའ་དགོངས་དང་བཀའ་དྲིན་དང་གཞིས་ལུས་མི་མང་དང་ད་མང་པོ་ཅིག་ལབ་ཀྱི་ཡོད་པ་དེ་ཚོ་ལག་ལེན་གྱི་ཐོག་ནས་བརྩི་འཇོག་དང་ལག་བསྟར་བྱེད་ཡག་གི་གོ་སྐབས་དང་བརྒྱུད་རིམ་ཅིག་རེད་ཟེར་ངས་དེ་དུས་འབོད་སྐུལ་དེ་ཞུས་པ་རེད། ད་དེའི་རྗེས་ལ་ད་ལྟ་གང་ལྟར་ད་སྤྱི་ཚོགས་དྲ་ལམ་ཁག་ལ་འགྲོ་བསྡད་ཡ་བྱས་པ་ཡིན་ན། དེ་ནས་སྲིད་སྐྱོང་གི་འོས་ཤོག་དེ་ད་མང་ཆེ་འདྲ་བ་ཅིག་ད་ལྟའི་སྲིད་སྐྱོང་ལས་ཐོག་གི་ཞབས་བཀྱག་སྒང་ལ་ཡོད་མཁན་དེ་ལ་ཐོབ་ཡོད་པ་བྱས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་དེ་གཞུང་འབྲེལ་གྱི་ཕྱོགས་བསྡོམས་ཟེར་མཁན་མ་རེད། ད་གཅིག་བྱས་ན་གཞུང་འབྲེལ་གྱི་ཕྱོགས་བསྡོམས་དེ་ཡང་ད་ལྟ་དྲ་ལམ་སྒང་ལ་འགྲོ་བསྡད་རྒྱུ་དེ་ག་རང་ཡིན་སྲིད་པ་རེད། ཁྱད་པར་ཟེར་མཁན་ཡོད་མ་རེད། དམངས་གཙོ་གི་བརྒྱུད་རིམ་ནང་ལོགས་ལ་ང་འདྲ་བོ་ཅིག་ཡིན་ན། ངས་ཁ་སང་ཁ་ནས་བཤད་པ་ནང་བཞིན། སོ་སོའི་འོས་འཕེན་ས་དེ་ལ་ཐོབ་ཡོད་ན་འདྲ་མེད་ན་འདྲ། མི་མང་གི་མང་མོས་ཀྱི་ཐག་གཅོད་རྒྱག་རྒྱུ་དེ་ལ་བརྩི་འཇོག་བྱེད་ཀྱི་ཡིན། བརྩི་འཇོག་བྱེད་དགོས་ཀྱི་རེད་ལབ་པ་དེ་ལ་འགྱུར་བ་གང་ཡང་མེད། ང་རང་འདྲ་བོ་བྱས་ན། དེ་འདྲ་ཅིག་གི་ཐོག་ནས་བརྙན་དེ་བཟོས་པ་རེད། དེ་ངས་བོད་ལ་བསམ་བློ་བཏང་ནས་བཟོས་པ་རེད། དེ་ཡང་ང་རང་རང་ལུང་པ་ལ་ཡོད་མཁན་གྱི་བོད་པ་ཅིག་ཡིན་པའི་ངོས་ནས་རང་གི་གོ་སྐབས་དེ་ཟིན་པའི་ཐོག་ནས་དེ་བསམ་ཚུལ་དེ་ཞུས་པ་རེད། ད་དེ་འདྲ་གི་བསམ་ཚུལ་ཞུས་ཚར་བའི་གི་རྗེས་ལ། དེ་ནས་ངའི་བརྙན་གྱི་འོག་ལ་མཆན་བཀོད་མཁན། དེ་ནས་མི་གཞན་གྱི་ངོ་དེབ་དང་ད་དེ་འདྲ་ལ་མཆན་འགོད་མཁན། ཨ་ནི་མི་སྒེར་པ་དེ་འདྲའི་ངོ་གདོང་ཡོད་དང་མེད་དང་སྣ་ཚོགས་པ་ཅིག་གིས་སྤྱི་ཚོགས་དྲ་ལམ་དེ་འདྲ་ལ་ད་ཤོག་ཁག་ཅིག་ལ་ཞེ་པོ་ཅིག་རྒྱལ་ཁ་ཐོབ་པ་དེ། ཨ་ནི་རྦད་དེ་སྒམ་པོ་བྱས་པའི་བརྒྱུད་རིམ་ནང་ལོགས་ལ། དེ་ནས་ཤོག་ཁག་གཅིག་རྩིས་མེད་སྡུག་རུས་གཏོང་རྐྱང་བྱས་ནས་ཚིག་སྡུག་རུས་སྡུག་ཚིག་ལབ་བྱས་ནས། ད་ཁྱེད་རང་ཚོ་ལོ་5ལ་མུ་མཐུད་ངུས་བསྡད་ཟེར་ཡག་གི་བཟོ་འདྲ་བོ། ད་ཁྱེད་རང་ཚོ་ཁ་ཆེན་པོ་གདོང་ནས་སྐད་རྒྱབ་མ་རྒྱབ་ཡོད་མ་རེད་ཟེར་ཡག་གི་བཟོ་འདྲ་བོ། ཨོ་ད་དེ་འདྲ་རྐྱང་རྐྱང་བཤད་བྱས་ནས། ད་སྤྱི་ཚོགས་དེ་མུ་མཐུད་གཏོར་བཤིག་གཏོང་ཡག་གི་སྐད་ཆ་ཅིག་ཡོང་གི་རེད། རིགས་དེ་ཚོ་གི། ད་དེ་ཚོའི་གྲས་དེ་གི་བོད་སྤྱིའི་རྡོག་རྩ་གཅིག་སྒྲིལ་ཟེར་ཡག་དང་། དེ་ནས་ད་ལྟ་འོས་ཤོག་ཐོབ་མཁན་གྱི་སྲིད་སྐྱོང་གི་སྔོན་འགྲོའི་འོས་ཤོག་ཐོབ་མཁན་གྱི་གང་ཟག་དེ་གལ་སྲིད་མ་འོངས་པ་སྲིད་སྐྱོང་ཆགས་ཀྱི་ཡོད་ན། དངོས་གནས་མི་དེ་བོད་ཀྱི་སྲིད་སྐྱོང་ཅིག་བོད་སྤྱི་ཡི་སྲིད་སྐྱོང་ཅིག་བཟོ་ཡ་ཡིན་ན། རྒྱབ་སྐྱོར་བྱེད་མཁན་ཚོ་གིས་བོད་སྤྱི་ཡི་རྡོག་རྩ་གཅིག་སྒྲིལ་དང་། བོད་སྤྱི་ལ་མཉམ་རུབ་ཀྱི་འདུ་ཤེས་ཅིག་གི་ཐོག་ནས་དངོས་གནས་བྱས་ན་སྐད་ཆ་བཤད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད། དངོས་གནས་ཀྱི་ད་ལྟའི་གི་སྲིད་སྐྱོང་གི་མ་འོངས་པའི་རྐུབ་བཀྱག་སྒང་ལ་ཡོང་མཁན་དེ་ལ་ད་ནི་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་འདྲ་བོ་དེ་བོད་སྤྱི་ལ་ཕན་ཐོགས་ཡོད་པ། རྡོག་རྩ་གཅིག་སྒྲིལ་ལ་ཕན་ཐོགས་ཡོད་པ་གི་བསམ་བློ་ཅིག་དང་འདུ་ཤེས་ཅིག་སྤྱི་ཚོགས་དྲ་ལམ་ལ་བཀོད་དགོས་ཀྱི་ཡོད་རེད། དེ་བཀོད་ཀྱི་ཡོད་མ་རེད། ད་མུ་མཐུད་ནས་སྤྱི་ཚོགས་གཏོར་བཤིག་གཏོང་བསྡད་ཀྱི་ཡོད་རེད། དེ་ཁྱེད་རང་ཚོའི་གྲས་དེ་གལ་སྲིད་དངོས་གནས་ཀྱི་བོད་པ་ཅིག་གི་འདུ་ཤེས་ཡོད་པ་ཡིན་ན། ཁྱེད་རང་ཚོ་གི་སྐད་ཆ་དེ་བོད་པའི་རྡོག་རྩ་གཅིག་སྒྲིལ་གཏོར་ཡག་གི་འབར་རྫས་ནང་བཞིན་ཆགས་ཡོང་གི་ཡོད་རེད། དེ་ནས་ད་ལྟའི་གི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡོད་མཁན་དེ་ཡང་བསྐྱར་ལོ་5་ལ་གལ་སྲིད་སྲིད་སྐྱོང་ཡོང་གི་ཡོད་པ་ཡིན་ན། དེ་ནས་ལོ་5་གི་སྲིད་སྐྱོང་གི་ཁོར་ཡུག་དེ་ཡང་མུ་མཐུད་ནས་བོད་པའི་སྤྱི་ཚོགས་དུམ་བུ་གཉིས་ལ་བསྡད་བཞག་ཡག་གི་དུམ་བུ་གཅིག་གཅིག་པུ་གི་སྲིད་སྐྱོང་གཅིག་གི་བཟོ་འདྲ་བོ་ཅིག་ལ་ཁྱེད་རང་ཚོ་གི་འབུད་རྒྱག་བཏང་བསྡད་ཀྱི་ཡོད་རེད། དེའི་འབུད་རྒྱག་གཏོང་སྟངས་དང་རྣམ་འགྱུར་དེ་གིས་ཁྱེད་རང་ཚོ་གི་བོད་སྤྱི་ལ་གནོད་སྐྱེལ་གྱི་ཡོད་རེད་ལ། མ་འོངས་པ་ཡོང་རྒྱུའི་སྲིད་སྐྱོང་དེ་གི་མི་ཚེའི་རིན་ཐང་ལྟ་བ་དང་འགན་འཁུར་གྱི་ནུས་པ་ལ་གནོད་སྐྱེལ་གྱི་ཡོད་རེད། དེ་ཁྱེད་རང་ཚོ་ཧ་གོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲའི་བྱེད་དུས་ཙམ་པ་ལ་བོད་གནས་སྟངས་ཉག་ཕྲ་བོ་ཅིག་གི་སྐབས་ལ་ཕྱི་ནང་གཉིས་ཀ་ཁ་བྲལ་ཡ་བྲལ་བཙན་བྱོལ་དུ་ཡོད་མཁན་གྱི་བོད་པ་སྦ་ར་ཁོག་དེ་ཡང་དེ་ནས་སྐྱབས་བཅོལ་ལ་སྐྱབས་བཅོལ་གཉིས་པ་དང་གསུམ་པ་འགྲོ་དགོས་ཡ་གི་དུས་རིམ་གཅིག་གི་ནང་ལོགས་ལ། ད་གང་ལྟར་ལུང་པ་20་རྩ་གྲངས་གཅིག་ལ་ཧ་ལམ་ལུང་པ་30་མ་ཟིན་རྒྱལ་ཁབ་30་མ་ཟིན་གཅིག་གི་ནང་ལོགས་ལ་ང་ཚོ་ཁ་འཐོར་ནས་བསྡད་ཡོད་རེད། དེ་ལས་ཛ་དྲག་ཆེ་དེ་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་གཙོས་པའི་བོད་ཀྱི་ཆོས་དང་རིག་གཞུང་། བོད་མི་རིགས་ཁོར་ཡུག་སྣོད་བཅུད་དང་བཅས་པ་རྩ་མེད་ལ་འགྲོ་ཡག་གི་ཚད་དེ་ད་ཛ་དྲག་ཤོས་ཀྱི་སྐབས་ཅིག་ལ། དེ་ནས་ཁྱེད་རང་ཚོ་གིས་ད་དུང་ཡང་མུ་མཐུད་ནས་བོད་པའི་རྡོག་རྩ་གཅིག་སྒྲིལ་གཏོར་བརླག་གཏོང་བྱས་ནས་ཤོག་ཁག་དཔུང་སྒྲིག་གི་རྣམ་འགྱུར་འདྲ་བོ་དེ་སྤྱི་ཚོགས་དྲ་ལམ་སྒང་བསྟན་བསྡད་ཡ་དེ། ད་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་ནག་གི་དགོས་མཁོ་སྒྲུབ་པ་དགྲ་བོ་རྒྱ་ནག་གི་རྒྱུགས་ཤིག་དངོས་གནས་དེ་ཁྱེད་རང་ཚོ་གིས་བཟོ་གི་ཡོད་རེད། ད་ཁྱེད་རང་ཚོ་ཀུན་སློང་ག་འདྲ་ཅིག་ཡིན་ན་མིན་ན་ལག་ལེན་གྱི་ཐོག་ནས་ཁྱེད་རང་ཚོ་དེ་འདྲ་ཅིག་བཟོ་གི་ཡོད་རེད། ང་འདྲ་བོ་ཅིག་གིས་སྤོབས་པ་ཆེན་པོའི་ཐོག་ནས་ག་རེ་ལབ་ཐུབ་ཀྱི་རེད་ཟེར་ན། ངས་སྲིད་སྐྱོང་འོས་འཕེན་པའི་སྐབས་ལ་སྤེན་པ་ཚེ་རིང་ལ་འོས་འཕངས་མེད་པ་ཡིན་ན་ལས། མ་འོངས་པ་མི་མང་གི་མང་མོས་ཀྱི་ཐོག་ནས་སྤེན་པ་ཚེ་རིང་སྲིད་སྐྱོང་ལ་ཡར་ཡང་བསྐྱར་མི་མང་གིས་འདེམས་ཡོང་བ་ཡིན་ན། ངས་དེ་ལ་སྲིད་སྐྱོང་ལ་ངོས་ལེན་བྱེད་དགོས་བརྩི་བཀུར་བྱེད་དགོས་བསམ་པ་གི་ཐག་གཅོད་ཅིག་ཡོད་རེད་ང་རང་སེམས་ཀྱི་ནང་ལོགས་ལ། དེའི་ཐག་གཅོད་དེ་ངས་བྱེད་ཐུབ་ཡ་དེ་བོད་སྤྱི་ལ་ཡ་གཅིག་དང་། བོད་རྒྱལ་ཁབ་ལ་ཡ་དེ་ལ་རྒྱལ་ཞེན་དང་སྤྱི་སེམས་གཅིག་གི་ཐོག་ནས། དམངས་གཙོ་གི་རིང་ལུགས་ལ། དམངས་གཙོའི་ལམ་ལུགས་ལ་གང་ལ་གང་འཚམ་གྱི་སློབ་སྦྱོང་དང་གོ་ཤེས་ཉན་ཤེས་ཀྱི་ཡོད་པའི་གི་བཀའ་དྲིན་གྱིས་ངས་དེ་འདྲའི་གི་བློ་ཁོག་ཆེན་པོ་གི་དང་ལེན་ཅིག་བྱེད་ཐུབ་ཀྱི་ཡོད་རེད། ཁྱེད་རང་ཚོ་གིས་དེ་ཐུབ་ཀྱི་ཡོད་མ་རེད། ད་ལྟ་སྤྱི་ཚོགས་དྲ་ལམ་སྒང་ལ་སྡུག་སྐད་རྒྱག་ནས་བོད་པའི་རྡོག་རྩ་གཅིག་སྒྲིལ་གཏོར་བསྡད་མཁན་དེ་ཚོ་གིས་དམངས་གཙོ་གི་རིན་ཐང་ལྟ་བ་ག་རེ་ཡིན་པ། བོད་ནང་ལ་ཛ་དྲག་གནད་དོན་ག་རེ་ཆགས་ཡོད་པ། བོད་ཀྱི་དགོས་མཁོ་ག་རེ་ཡིན་པ་དེའི་ཐོག་ལ་ཁྱེད་རང་ཚོ་གིས་བསམ་བློ་གཏོང་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ཚོ་ལོ་5་10་15་ལ་མུ་མཐུད་ནས་བཙན་བྱོལ་སྤྱི་ཚོགས་དེ་དུམ་བུ་བཏང་ནས་ཤོག་ཁག་དཔུང་སྒྲིག་བཟོ་བསྡད་ཡག་གི་ན་ཚ་འདྲ་བོ་དེ་མ་འདྲ་བ་བྱས་ནས་ཁྱེད་རང་ཚོ་དེ་གི་ཉིན་མཚན་མེད་པ་ལ་མནར་གཅོད་གཏོང་བསྡད་ཀྱི་ཡོད་པ་ཁྱེད་རང་ཚོ་ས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 ོ་མནར་གཅོད་གཏོང་བ་མ་ཟད་དེའི་ན་ཚ་འདྲ་བོ་དེ་སྤྱི་ཚོགས་ནང་ལོགས་ལ་ཕར་ཁྱབ་སྤེལ་བྱེད་བྱས་ནས་སྤྱི་ཚོགས་ཡང་ཁྱེད་རང་ཚོ་གི་མནར་གཅོད་དང་གོམས་གཤིས་ངན་པ་དང་ལྟ་བ་ངན་པ་དེ་གི་ལམ་ཁ་གི་འདམ་རྫབ་དེ་ནང་ལོགས་ལ་མུ་མཐུད་ནས་རྫོང་བསྡད་ཡ་དེ། ད་ཁྱེད་རང་ཚོ་གི་མི་ཚེ་གི་རིན་ཐང་འདམ་རྫབ་ནང་ལ་གཡུག་པ་དང་མཉམ་དུ་བོད་པའི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དང་སྟོབས་ཤུགས་དེ་ཁྱེད་རང་ཚོ་གི་གད་སྙིགས་ནང་ལ་མར་གཡུག་ཡོང་གི་རེད། གཡུག་ཡོང་གི་ཡོད་རེད། ད་དེ་ཚོ་ཡོངས་རྫོགས་སུའི་དགོས་མཁོ་ཆགས་ཀྱི་ཡོད་རེད་ཟེར་ན་དགྲ་བོ་རྒྱ་ནག་གི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། དེ་ཁྱེད་རང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་འོས་བསྡུའི་བརྒྱུད་རིམ་འགྲོ་བཞིན་པའི་སྐབས་ལ། བཞུགས་སྒར་རྡ་རམ་ས་ལ་ལ། བཙན་བྱོལ་བོད་གཞུང་གི་ལྟེ་གནས་རྡ་རམ་ས་ལ་ལ། ཉིན་དང་ཟླ་བ་གི་གྲངས་ཀ་ལ་རྒྱ་མིའི་སོ་པ་ཉུལ་མ་བསྡད་བྱས་ནས་སྤྱི་ཚོགས་དེའི་ནང་ལོགས་ལ། ད་ཁ་སང་ཉེ་བའི་ཆར་ལ་རྒྱ་གར་གཞུང་གིས་རྒྱ་ནག་གི་སོ་ཉུལ་རྡ་རམ་ས་ལ་ནས་འཛིན་བཟུང་བྱས་པའི་གི་གནས་ཚུལ་མཐོང་ཡོད་རེད། གནས་ཚུལ་དེ་ཚོ་བརྒྱུད་རིམ་མེད་པ་དང་རྒྱབ་ལྗོངས་མེད་པ་གི་གནས་ཚུལ་ཅིག་མ་རེད། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲ་བྱས་ནས་རྒྱ་མི་དངོས་ཤུགས་བརྒྱུད་གསུམ་ནས་སིམ་འཛུལ་བྱེད་ཀྱི་ཡོད་རེད། ད་ལྟ་སྤྱི་ཚོགས་དྲ་ལམ་ཁག་ལ་བོད་པའི་རྡོག་རྩ་གཅིག་སྒྲིལ་མུ་མཐུད་གཏོར་བྱས་ནས། སྲིད་སྐྱོང་གི་འོས་ཤོག་དེ་ཕྱོགས་གཅིག་ལ་ཐུབ་པ་གི་སྒམ་པོ་དེ་དང་མཉམ་དུ་བོད་པའི་རྡོག་རྩ་གཅིག་སྒྲིལ་མུ་མཐུད་གཏོར་བསྡད་ཡ་དེ་ཚོ། ད་རྒྱ་ནག་གི་དངུལ་དང་དངོས་པོ་རག་ཉེན་དང་མི་རག་ཉེན་ག་རེ་ཡིན་ན་ལས་གང་ལྟར་རྒྱ་ནག་གི་དགོས་མཁོ་སྒྲུབ་གི་ཡོད་རེད། ད་ཁྱེད་རང་ཚོ་དེ་གསལ་པོ་ཞེ་པོ་རེད། དེ་ཁྱེད་རང་ཚོ་གི་ལོ་རྒྱུས་ཀྱི་ནག་ཉེས་རེད། དེའི་ནག་ཉེས་དེ་ངས་བརྙན་ལམ་གྱི་ལོ་རྒྱུས་ཀྱི་ཟིན་ཐོ་གི་ནང་ལོགས་ལ་ད་བཞག་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེའི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད་རེད། ད་རིམ་པ་འདྲ་བོ་དེ་རེད། ང་ཚོ་གི་ཕྱོགས་གཅིག་ནས་བཀའ་དང་དགོངས་པ་དང་བཀའ་དྲིན་དང་ད་དེ་འདྲ་ལབ་བྱས་ནས་དེ་ནས་ད་སྤྱི་ཚོགས་དེའི་ནང་ལོགས་ལ་ཁ་ཕོ་བསྒྲག་གི་ཡོད་རེད། དངོས་གནས་ཀྱི་བཀའ་དྲིན་དང་བཀའ་དང་དགོངས་པ་ལབ་ཡ་དེ་ལག་ལེན་བསྟར་ཡ་ཡིན་པ་ཡིན་ན། ད་བོད་སྤྱི་ལབ་ཡ་དེ་ལ་བསམ་བློ་གཅིག་གཏོང་ཐུབ་དགོས་ཀྱི་ཡོད་རེད། ང་ཚོ་ཚང་མ་གི་དམངས་གཙོ་གི་གོ་རིམ་གྱི་ནང་ལོགས་དང་འགྲོ་བ་མིའི་གི་གཤིས་ཀ་གི་ནང་ལོགས་ལ། དེ་ནི་དགའ་མོས་དང་འདོད་མོས་དང་། ད་དེ་ཐ་དད་ཡོད་ཆོག་གི་རེད། དེ་ཡོད་པ་གི་རྒྱུ་མཚན་ལ་བརྟེན་བྱས་ནས་འོས་འཕེན་པའི་གི་སྐབས་ལ། ང་ཚོ་ཚང་མ་གི་འོས་འཕེན་ས་གཅིག་ཆགས་ཀྱི་ཡོད་མ་རེད། གདམ་ག་གཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་ལས་འོས་འཕངས་ཚར་ནས་མི་མང་ཆེ་བ་གི་དྲང་བདེན་གྱི་ལམ་ནས་ད་གཅིག་མང་མོས་ཀྱི་བདམས་ཡོང་བ་ཡིན་ན་དེ་ལ་ང་ཚོ་ཚང་མ་གི་བརྩི་འཇོག་བྱེད་དགོས་ཡ་དང་། དེའི་རྒྱལ་ཁ་འདྲ་བོ་དེ་མི་ཡག་པོ་ཅིག་འདེམས་ཡོང་ན། ཤོག་ཁག་བྱེ་བྲག་པ་ཙམ་གྱི་རྒྱལ་ཁ་ཆགས་ཀྱི་ཡོད་མ་རེད། བོད་སྤྱི་ཡི་རྒྱལ་ཁ་ཆགས་ཀྱི་ཡོད་རེད། མི་ཡག་པོ་ཅིག་འདེམས་ཐུབ་མེད་པ་ཡིན་ན། རྒྱལ་ཞེན་མེད་པ། སྤྱི་སེམས་མེད་པ། དྲང་ཚུགས་མེད་པ། འཇོན་ཐང་དང་ནུས་པ་མེད་པའི་གི་མི་ཅིག་བདམས་ཡོད་པ་ཡིན་ན། དེ་ཤོག་ཁག་བྱེ་བྲག་པ་གི་ཕམ་ཁ་གཅིག་པུ་མ་རེད། ང་ཚོ་བོད་སྤྱི་ཡི་ཕམ་ཁ་ཆགས་བསྡད་ཀྱི་ཡོད་རེད། དེ་གི་བསམ་བློ་དང་འདུ་ཤེས་ཅིག་ཡོད་པ་ཡིན་ན། འདི་འདྲའི་གི་བརྒྱུད་རིམ་གྱི་ནང་ལོགས་ལ་མུ་མཐུད་ནས་སྤྱི་ཚོགས་དུམ་བུ་གཏོང་ཡག་གི་མཆན་དང་རྩོམ་ཐུང་དང་ད་དེ་འདྲའི་སྤེལ་བྱས་ནས་དགྲ་གཉེན་གོ་ལྡོག་པའི་གི་གནས་ཚུལ་འདི་ཚོ་ཡོང་གི་མ་རེད། དེ་བྱེད་དུས་ཁྱེད་རང་ཚོ་དགྲ་གཉེན་གོ་ལྡོག་གི་ཐོག་ནས་མཆན་འདེབས་བསྡད་མཁན། རྩོམ་ཐུང་སྤེལ་བསྡད་མཁན། སྒྲ་སྒམ་བཟོ་བསྡད་མཁན་དེ་ཚོ་གིས་ད་སོ་སོས་སོ་སོ་ལ་དངོས་གནས་ཀྱི་བསྐྱར་ཞིབ་དང་བསམ་བློ་ཅིག་གཏོང་བ་ཡིན་ན། བོད་པ་ཅིག་ཡིན་ལབ་ན་ངོ་ཚ་དགོས་ཡ། བཀའ་དགོངས་སྒྲུབ་ཀྱི་ཡོད། བཀའ་དྲིན་བསམ་ཤེས་ཐུབ་ཀྱི་ཡོད། བོད་ནང་ལོགས་ལ་བསམ་བློ་གཏོང་གི་ཡོད་ན། ཡོད་ལབ་གི་ཡོད་ན་སྐད་ཆ་དེ་ཚོ་ཚང་མ་ཁྱེད་རང་ཚོ་གི་ཁ་ནས་ཐོན་པ་དེ་སྐྱག་རྫུན་རང་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱེད་ལབ་ན། ཁྱེད་ཚོའི་ལག་ལེན་གྱི་ཐོག་ནས་བོད་དེ་མུ་མཐུད་ནས་རྡོག་རྩ་གཅིག་སྒྲིལ་གཏོར་ཡ་དང་། རྒྱ་མིའི་དགོས་མཁོ་སྒྲུབ་ཡ་གཅིག་གི་ཐོག་ལ་ཁྱེད་རང་ཚོས་འབད་བརྩོན་བྱས་བསྡད་ཀྱི་ཡོད་རེད། དེ་ཞེ་དྲག་གི་བློ་ཕམ་པོ། སོ་སོའི་ཞབས་འདྲེན། བུ་རབས་ཚ་རྒྱུད་ལ་དེ་ལས་ལྷག་པའི་ཞབས་འདྲེན་ཞུ་ཡ་ཡོད་མ་རེད། ངས་ཁ་རྩང་བསྐྱར་ཞིབ་ཀྱི་བརྙན་དེའི་ནང་ཞུས་པ་ནང་བཞིན། མི་ཡག་པོ་ཅིག་འདེམས་ཐུབ་མེད་པ་ཡིན་ན་མ་འོངས་པ་ལོ་5་གི་བརྒྱུད་རིམ་ནང་ལོགས་ལ། ལས་ཀ་བྱེད་མི་ཐུབ་མཁན། སྤྱི་ཚོགས་རྡོག་རྩ་གཅིག་སྒྲིལ་སྣེ་ཁྲིད་བྱེད་མི་ཐུབ་མཁན། འཐབ་རྩོད་ཚད་མཐོ་རུ་གཏོང་མི་ཐུབ་མཁན་གྱི་མི་གཅིག་བདམས། མགོ་ལོག་ལུང་པ་གོ་བཙལ་བསྡད་མཁན་ཅིག་སླེབས་པ་ཡིན་ན། ལོ་5་དེ་བརྒྱུད་རིམ་ནང་ལོགས་ལ་སོ་སོ་ཡིན་ན་དངོས་གནས་བྱས་ན། འགྲོ་བ་མི་གཅིག་ན་འགྱོད་པ་སྐྱེ་དགོས་ཡ་ཆེ། ཆགས་ཀྱི་རེད་ཟེར་ངས་ཞུ་བ་ནང་བཞིན། ད་ང་རང་ཚོ་འོས་འཕེན་མཁན་གྱི་འཕངས་ཚར་རེད། དེ་གི་འགྲིག་དང་ནོར་འདྲ་བོ་དེ། ལོ་5་གི་ནང་ལོགས་ལ་མུ་མཐུད་ནས། དེའི་འབྲེལ་བ་འདྲ་བོ་དེ་ཡོང་བསྡད་ཀྱི་རེད། དེ་བྱེད་དུས། ཅེ། སུ་ཐོབ་དང་སུ་ཤོར་གྱི་གནད་དོན་དེ་ང་ཚོ་ཤོག་ཁག་བྱེ་བྲག་པ་ཅིག་གི་ཐོབ་ཤོར་གྱི་གནད་དོན་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་བོད་སྤྱི་ཡི་ཐོབ་ཤོར་གྱི་གནད་དོན་ཅིག་ཆགས་ཀྱི་ཡོད་དུས། ད་ཁྱེད་རང་ཚོ་གིས་བོད་སྤྱི་བསམ་བློ་གཏོང་གི་ཡོད། མ་འོངས་པ་དངོས་གནས་ཀྱི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་སླེབས་མཁན་གྱི་མི་དེ་ལ་དངོས་གནས་ཀྱི་རྒྱབ་སྐྱོར་ཡོད་ན། ད་ཁྱེད་རང་ཚོ་བོད་པའི་རྡོག་རྩ་གཅིག་སྒྲིལ་ལ་ཡར་སྣེ་ཁྲིད་ནས་ནུས་པ་སྤུངས་ཐུབ་ཡག་གི་ཐོག་ལ་འབད་བརྩོན་བྱེད་དགོས་རེད་མ་གཏོགས། མུ་མཐུད་ནས་རྡོག་རྩ་གཅིག་སྒྲིལ་གཏོར་ཡག་དང་། དེ་ནས་མུ་མཐུད་ནས་ཤོག་ཁག་གཅིག་གི་སེམས་བྱས་ནས། དེ་འདྲའི་གི་ད་བསམ་ཚུལ་འདྲ་བོ་ཅིག་བཤད་བསྡད་པ་ཡིན་ན། ད་འགྲོ་བ་མི་མིང་ཡོད་པ་ཙམ་རེད་མ་གཏོགས་དུད་འགྲོ་རང་རེད་ད། དེ་དུད་འགྲོ་རེད་ལབ་དགོས་ཡག་གི་རྒྱུ་མཚན་ག་རེ་བྱེད་ལབ་ན། བོད་ཀྱི་གནད་དོན་ཛ་དྲག་པོ་འདི་འདྲ་ཅིག་གི་སྐབས་ལ། ག་དུས་ཡིན་ན་བོད་སྤྱི་ལ་བསམ་བློ་གཏོང་ཡ་མེད་པ་ལ། ནང་ཁུལ་ལུང་ཚན་ཤོག་ཁག་གྲུབ་མཐའ། ད་དེ་འདྲ་ཅིག་གི་འོག་ལ་ནུས་པ་དང་དུས་ཚོད་ཡོད་ཚད་གཏོང་བྱས་ནས་སྤྱི་ཚོགས་བརྡབ་གསིག་གཏོང་བསྡད་ཡ་འདི། ད་དུད་འགྲོ་གི་བྱེད་སྟངས་རང་ཆགས་བསྡད་ཀྱི་ཡོད་ད། དེ་ངས་ཁྱེད་རང་ཚོ་གི་ལོ་རྒྱུས་ནང་ལ་བསྡད་ཡ་ཆེད་དུ་ལབ་གི་ཡོད། མི་རེ་རེ་མིང་འབོད་དགོས་ཡ་ཡོད་མ་རེད། ངས་བརྙན་འདི་ལྟ་གི་ཡོད་རེད། མི་དེ་ཚོའི་གྲས་དེ་ལྟ་གི་ཡོད་པ་སོང་ཙང་། ངའི་བརྙན་དང་ང་དང་ང་འདྲ་བོ་གི་བརྙན་བཟོ་བསྡད་མཁན་དེ་ཚོ་གི་འོག་ལ། མཆན་སྡུག་ཅག་དེ་ཚོ་ཁྱེད་ཚོས་སྤེལ་བསྡད་ཀྱི་ཡོད་རེད་བ། ཁྱེད་ཚོ་གིས་དེ་འདྲ་སྤེལ་བསྡད་ཡ་དེ། ང་དང་ང་འདྲ་བོ་དེ་ཚོ་གི་སྤྱི་སེམས་ཅིག་གི་ཐོག་ནས་གྲོས་ཚོགས་ཀྱི་ཐོག་ནས། བརྙན་བཟོ་བསྡད་ཡ་དེ་ལ་ནུས་པ་ཅིག་ཡོད་པ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། ནུས་པ་ཅིག་ཡོད་པ་དེ་ར་སྤྲོད་བྱེད་པའི་ཐོག་ནས་རྒྱ་མིའི་རྒྱུག་ཁྱི་དེ་ཚོ་གིས་སྡང་སེམས་ཆེན་པོ་གི་ཐོག་ནས་དེ་ནི་སྐད་རྒྱག་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ང་གི་ཡང་ཁྱེད་རང་ཚོ་གི་ནག་ཉེས་དེ་མིང་པོ་མ་བརྗེ་བའི་ཐོག་ནས་ཁྱེད་རང་ཚོ་ཚང་མ་ལ་ཁྱབ་ཐུབ་ཡ་ཅིག་གི་ཆེད་དུ་ངས་བརྙན་འདི་བཞག་གི་ཡོད་རེད། ཁྱེད་རང་ཚོ་བོད་སྐད་གོ་མཁན་རེད། ཤ་ཁྲག་རུས་གསུམ་བོད་པ་རེད། བོད་པ་ཅིག་གི་འགན་ང་རང་ཚོ་ཚང་མ་ལ་གཅིག་གྱུར་ཡོད་རེད་བ། གནད་དོན་འདྲ་བོ་དེ་དེ་རེད། དེ་ནས་ཕྱོགས་ག་རེ་འདྲ་བོ་བྱས་པ་ཡིན་ན་རེད་ཅིག་རང་བཙན་ལག་དེབ་ཀྱི་པེ་ཤག་ཙམ་ཡང་སྤྲད་མི་ཐུབ། འོས་བསྡུ་གི་ཆ་ཤས་མ་རྩ་ནས་མི་ལེན་པ་བྱས་བྱས་ནས། ད་དུང་ཡང་ཅིག་ཤོག་ཁག་ཅིག་ལ་རྒྱབ་སྐྱོར་ཡིན་མདོག་མདོག་ག་དུས་ཡིན་པ་ཡིན་ན་ལས་ཅིག་ཤོག་ཁག་ཅིག་གི་འདུ་འཛོམས་དེ་འདྲ་ལ་ཡོང་བྱས་ནས་པར་འདྲ་བོ་ཅིག་བརྒྱབ། ཨ་ནི་སྒྲ་བརྙན་འདྲ་བོ་ཅིག་བཟོ། རྩོམ་ཐུང་འདྲ་བོ་ཅིག་བཀོད་ཅིག་ཤོག་ཁག་བཟོ་བསྡད་ཡ་དེ་ཚོ་དེ་བས་ཀྱང་ངོ་ཚ་དགོས་ཡ་རེད། དྲང་པོ་བཤད་པ་ཡིན་ན། དེ་ཚོ་ལ་དངོས་གནས་བྱས་ན་བོད་མིའི་སྤྱི་ཚོགས་ཀྱི་འོས་བསྡུ་གི་བརྒྱུད་རིམ་ནང་ལ་སྐད་ཆ་བཤད་ཡ་ཐོབ་ཐང་ཡོད་མ་རེད། རང་བཙན་ལག་དེབ་ལ་ནི་པེ་ཤག་སྤྲད་ཀྱི་ཡོད་མ་རེད། འོས་བསྡུ་གི་ཆ་ཤས་ནི་ལེན་གྱི་ཡོད་མ་རེད། ད་ཁྱེད་རང་ཚོ་ལ་བོད་པའི་ཆབ་སྲིད་ནང་ལ་ཇུས་གཏོགས་བྱེད་ཡ་དང་སྐད་རྒྱག་གི་ཐོབ་ཐང་ཞིག་ག་བ་ལ་ཡོད་རེད་ད། དེ་ཧ་གོ་དགོས་རེད། ད་ད་ལྟ་འོས་བསྡུ་གི་གྲུབ་འབྲས་ནང་ལོགས་ནས་གསལ་པོ་ཞེ་པོ་ཅིག་ར་སྤྲོད་བྱེད་ཀྱི་ཡོད་རེད་བ། རེད་ཅེས་ཁྱེད་ཅིག་ཞེ་པོ་ཅིག་བྱེད་ཡ་ཡོད། འབྱུང་ཡ་ཡོད། རྒྱབ་སྐྱོར་ཞེ་པོ་ཅིག་ཡོད་ལ། ཤོག་ཁག་དཔུང་སྒྲིག་འདྲ་བོ་ཅིག་བྱས། འདུ་འཛོམས་འདྲ་བོ་ཅིག་བྱས། ད་དངོས་གནས་ཀྱི་འོས་ཤོག་བླུགས་ཡོང་དུས། དེ་ནས་གནས་སྟངས་འདྲ་བོ་དེ་འོས་བསྡུ་གི་གྲུབ་འབྲས་ནས་ཁ་གྲག་ཡོང་གི་ཡོད་རེད་བ། ད་དེའི་ནང་ལོགས་ལ་ཁྱེད་རང་ཚོ་སུ་དང་སུ་ཚུད་ཡོད་བ་དེ་ཁྱེད་རང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད། ཁྱེད་ཚོ་ལ་བྱེད་སྟངས་ལས་སྟངས་དེ་འདྲའི་འདྲ་བོ་ཅིག་མེད་བྱས་ནས། ད་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ས་དེ་གི་འོས་ཤོར་འགྲོ་གི་ཡིན་ན་སྡུག་གྱོང་རེད་དེ། བྱེད་ཡ་གལ་ཡོད་མ་རེད། ག་རེ་བྱེད་ལབ་ན། སོ་སོ་གི་འགན་འཁྲི་སྒྲུབ་ཡོད་མ་རེད་བ། སོ་སོའི་འགན་འཁྲི་སོར་གང་སྒྲུབ་མ་དགོས་བ་ལ། སྐད་འདོན་པ་གང་ལུང་པ་གང་རྒྱབ་བསྡད་པ་ཡིན་ན། ཧམ་པ་ཧམ་ཤེད་ལབ་ཡ་དེ་ཚོ་རེད། ཁྲམ་པ་ལབ་ཡ་དེ་ཚོ་རེད་ད། སྤྱི་ཚོགས་མགོ་སྐོར་གཏོང་བེད་སྤྱོད་གཏོང་བསྡད་མཁན་དེ་ཚོ་རེད་བ། དེ་ང་རང་ཚོ་ཚང་མ་གིས་ཧ་གོ་དགོས་གལ་ཆེན་པོ་རེད་ད། དངོས་གནས། དེ་ནས་རེད་ཅེས་ཀྱི། ངའི་རང་བཙན་ལག་དེབ་ལ་པེ་ཤག་སྤྲད་ཡ་དེ་དྲན་པ་བརྗེད་བཞག་འོས་ཤོག་དེབ་སྐྱེལ་བྱེད་ཡ་དྲན་པ་བརྗེད་བཞག་དེ་འདྲ་བྱེད་དགོས་རེད་ད། དེ་འདྲ་བཤད་བསྡད་མཁན་དེ་ཚོ། ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་གཅིག་བྱེད་དགོས་རེད། གཅིག་གཅིག་ལ་རྒྱབ་སྐྱོར་བྱེད་དགོས་རེད་ལབ་བསྡད་མཁན་དེ་ཚོ་རེད། ད་དངོས་གནས་ཀྱི་བློས་གཏོང་བྱེད་ས་ལ་སླེབས་དུས། རང་བཙན་ལག་དེབ་ཀྱི་དཔྱ་དངུལ་དེ་སྤྲད་ཐུབ་ཀྱི་ཡོད་མ་རེད་ད། བློས་གཏོང་ད་ག་སེ་བྱེད་ཐུབ་ཀྱི་ཡོད་མ་རེད། ངས་དེ་དེ་རིང་དོན་གྲུབ་ལྷ་དར་གྱི་ཁ་རྒྱག་པ་བཤད་ཀྱི་ཡོད་མ་རེད་ད། ང་འདྲ་བོ་བྱས་ན་སྔོན་མ་ཀོ་བིད་19་རྒྱ་ནད་19་པ་ན་བའི་སྐབས་ལ། རང་བཙན་ལག་དེབ་ཀྱི་དཔྱ་དངུལ་དེ་ཆད་ཆག་བྱེད་ཡག་གི་གནས་སྟངས་བྱུང་བའི་སྐབས་ལ་ཡང་ཆ་ཚང་སྤྲད་བསྡད་མཁན་གྱི་མི་ཡིན། ཁ་སང་ལོ་བཞི་ལྔ་ག་ཚོད་དེབ་གཅིག་ལ་སྤྲད་ཀྱི་ཡོད་པ་ཡིན་ན། དེ་སྤྲད་པའི་སྐབས་ལ་ཡིན་པ་ཡིན་ན་ལས་ཆད་ཆག་བྱས་ན་འགྲིག་གི་ཡོད་རེད། མི་མང་པོ་གིས་ཆད་ཆག་བྱས་ཡོད་རེད། ལས་ཀ་མེད་ལབ་བྱས་ནས་སྐྱག་རྫུན་བཤད་ཀྱི་ཡོད་རེད། བྱས་མ་མྱོང་ད་ལྟ་བར་དེ་འདྲ། ཆ་ཚང་སྤྲད་བསྡད་པ་ཡིན། དེ་བྱེད་དུས་ཙམ་པ་ལ་དེ་ངས་འབོར་ཤུགས་ཤིག་ཡོད་དེ་མི་ཁྱེད་རང་ཚོ་དཔལ་འབྱོར་ལས་ཁང་ལ་རྩིས་འཇོག་བྱས་ན་འགྲིག་རེད། ནིའུ་ཡོག་ས་གནས་ལ་རྩིས་འཇོག་བྱས་ན་འགྲིག་རེད། དེ་ང་དོན་གྲུབ་ལྷ་དར་ཁ་རྒྱག་པ་བཤད་ཀྱི་ཡོད་མ་རེད། ང་ལ་དེ་སྐད་ཆ་བཤད་ཡ་ཐོབ་ཐང་ཡོད་རེད། ཁྱེད་རང་ཚོ་རེད་ཅེ། རང་བཙན་ལག་དེབ་ཀྱི་དཔྱ་ཁྲལ་ཙམ་ཡང་སྤྲད་མ་ཐུབ། འོས་བསྡུ་གི་ཆ་ཤས་ཙམ་ཡང་ལེན་མ་ཐུབ། ད་དུང་ཅི་ཁ་རྒྱག་པ་ཅིག་ཤོག་ཁག་སྐད་ཆ་ར་བཤད་བསྡད་དེ་ཚོ་དྲང་པོ་བཤད་ན་གད་མོ་ཤོར་རེད། ཁྱོད་སུ་ཡིན་ན་ལབ་དགོས་ད་དེ། དེ་བྱེད་དུས་ཙམ་པ་ལ། ད་ང་ཚོ་བོད་པའི་སྤྱི་ཚོགས་འདི་འདྲའི་བྱས་ནས་མགོ་གཡོག་མགོ་སྐོར་དང་ཤོག་ཁག་འོག་ལ་འགྲོ་བསྡད་ན་ཕངས་པོ་ཞེ་པོ་རེད། མི་སྒེར་རེ་རེ། ང་འདྲ་བོ་ཅིག་ག་རེ་སྤོབས་པ་ཡོད་ལབ་ན། ད་ལྟ་བར་དུ་རྒྱ་གར་ལ་བསྡད་པའི་སྐབས་ལ་ཡིན་ན་འདྲ། འདིར་སླེབས་ཚར་བའི་རྗེས་ལ་ཡིན་ན་འདྲ། སྤྱི་ཚོགས་ཀྱི་རྒྱབ་སྐྱོར་དང་གནོན་ཤུགས་དང་ཤོག་ཁག་ག་འདྲ་ཅིག་གི་ཕྱོགས་ལ་ཡང་སོ་སོ་གི་ལྟ་བ་ལངས་ཕྱོགས་བཙོང་མ་མྱོང་། འགན་འཁྲི་བཙོང་མ་མྱོང་། དེའི་སྤོབས་པ་ཡོད་རེད་ད། ད་ང་ཚོ་མི་ཚང་མ་ལ་དེ་འདྲའི་འདུ་ཤེས་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཤོག་ཁག་དཔུང་སྒྲིག་འདྲ་བོ་ཅིག་གི་ནང་ལོགས་ལ་ད་ད་ལྟ་འོས་ཤོག་ཞེ་པོ་ཅིག་ཐོབ་ཡོད་ལབ་ཡ་དེ་ཚོ། ཤོག་ཁག་དཔུང་སྒྲིག་རང་གི་ལ་འོས་བླུགས་ཡོད་པའི་རྒྱལ་ཁབ་ཀྱི་རྒྱལ་ཞེན་ཅིག་གི་ཐོག་ནས་མི་དེ་ལ་འོས་བླུགས་ཡོད། ད་དེ་ཁྱེད་རང་ཚོ་ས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 ོ་གི་སོ་སོ་ལས་རྒྱུ་འབྲས་ལ་ཕུལ་བའི་ཞུ་དག་ཡག་པོ་ཅིག་གཏོང་དགོས་ཡ་དེ་གལ་ཆེན་པོ་རེད་ད། ཁྱེད་ཚོས་རྒྱབ་སྐྱོར་བྱེད་ས་ལ་འོས་ཤོག་ཐོབ་པ་ཙམ་གྱིས་ཁྱེད་རང་ཚོ་རྒྱལ་ཁ་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོས་འོས་ཤོག་བླུགས་ས་གི་མི་དེ་བོད་སྤྱི་པ་གི་ལས་ཀ་བྱེད་ཐུབ་མཁན། འཇོན་ཐང་ཡོད་མཁན། ནུས་པ་ཡོད་མཁན། རྒྱལ་ཞེན་ཡོད་མཁན་ཅིག་འདེམས་ཡོང་ན། ད་ཁྱེད་རང་ཚོས་འོས་ཤོག་འཕེན་ས་གི་མི་དེ་ལ་རྒྱལ་ཁ་ཐོབ་པ་དེ་ཁྱེད་རང་ཚོ་གི་དངོས་གནས་ཀྱི་རྒྱལ་ཁ་དེ་རེད། དེ་མིན་པ་ཅིག་ཁྱེད་རང་ཚོས་འོས་ཤོག་འཕེན་ས་གི་མི་དེ་ཕྱོགས་ལྷུང་རང་བཞིན། འཇོན་ཐང་མེད་མཁན། ནུས་པ་མེད་མཁན། རྒྱལ་ཞེན་མེད་མཁན་ཅིག་ལ་འོས་ཤོག་འཕངས་ཡོང་ན། ད་དེ་ཁྱེད་རང་ཚོ་གི་རྒྱལ་ཁ་མ་རེད། ཕམ་ཁ་རེད། མི་ཚེ་གི། ག་རེ་བྱས་ནས་ཁྱེད་རང་ཚོ་གི་བོད་ལ་དེ་འདྲ་གི་ནག་ཉེས་ཆེན་པོ་ཅིག་དང་གནོད་ཆེན་པོ་ཅིག་སྐྱེལ་ཡོད་རེད་བ། སྲིད་སྐྱོང་གི་རྐུབ་བཀྱག་རྩ་ཆེན་པོ་དེ་སྒང་ལ་མི་དེ་འདྲ་ཅིག་ཁྱེད་རང་ཚོ་ཤོག་ཁག་དཔུང་སྒྲིག་གིས་སྐྱེལ་གི་ཡོད་ན་འདྲ། ལུང་ཚན་གྱི་ཞེན་ཁོག་གིས་སྐྱེལ་གི་ཡོད་ན་འདྲ། མི་དེ་འདྲ་ཅིག་ཡར་སྐྱེལ་ཡོད་ན། བོད་ལ་ཁྱེད་རང་ཚོ་གི་དེ་ལས་ལྷག་ཁྱེད་རང་ཚོ་གི་གནོད་སྐྱེལ་ཐུབ་གི་མ་རེད། དེ་འདྲ་གི་གནོད་ཆེན་པོ་ཅིག་སྐྱེལ་ཡོད་དུས། ཁྱོད་རང་གི་མི་ཚེ་གི་རིན་ཐང་གི་ཕམ་ཁ་རེད། སྡིག་པ་རེད་དེ། དེ་བྱེད་དུས་ཙམ་པ་ཁྱེད་རང་ཚོ་སྒམ་པོ་བྱེད་ཡ་དེ། སྒམ་པོ་བྱེད་ཡ་གི་རིན་ཐང་དེ་གཞི་ཡོད་མེད་ཡི་ལྟ་ཡ་རེད་ད། ངས་དེ་ལབ་དུས་ཙམ་པ་ལ། ད་ལྟ་མི་མང་གི་མང་མོས་ཀྱི་བདམས་བཞག་རྒྱུ་གི་འོས་བསྡུའི་གྲུབ་འབྲས་ལ་ཁས་ལེན་བྱེད་ཀྱི་མིན་ལབ་དགོས་མ་རེད་ད། ངས་ཁས་ལེན་བྱེད་ཀྱི་ཡིན་ལབ་ཚར་བ། དེ་ངས་ཁས་ལེན་བྱེད་ཀྱི་རེད། ང་ཁ་ཤས་དོན་ལ་གནས་ཀྱི་རེད། མི་སུ་བླུག་གི་ཡོད་མེད་ངས་ཧ་གོ་མེད། ཡིན་ན་ལས་སྒམ་པོ་བྱེད་མཁན་ཚོ་གི་སྒམ་པོ་བྱེད་སྟངས་དེ་ལ་བལྟས་པ་ཡིན་ན་རྒྱལ་ཞེན་གྱི་སྒམ་པོ་ཅིག་མ་རེད། ཤོག་ཁག་དཔུང་སྒྲིག་གི་སྒམ་པོ་ཅིག་རེད། དེ་བྱེད་དུས་ཁྱེད་རང་ཚོ་འོས་འཕེན་པའི་སྐབས་ཀྱི་གཞི་ཟིན་ས་དང་ཀུན་སློང་དེ་ཡང་ཤོག་ཁག་དཔུང་སྒྲིག་ཅིག་གི་གཞི་རྩ་དང་ཀུན་སློང་གི་ཐོག་ནས་འཕངས་ཡོད་རེད་མ་གཏོགས། རྒྱལ་ཞེན་ཅིག་གི་ཐོག་ནས་འོས་འཕངས་ཡོད་རེད་དྲན་གྱི་མི་འདུག་དེ་འདྲའི་གི་སྒམ་པོ་ལོག་པ་ཅིག་མུ་མཐུད་ནས་སྤྱི་ཚོགས་གཏོར་བཤིག་གཏོང་བསྡད་མཁན་དེ་ཚོ་ལབ་གི་ཡོད་ད། ཡང་དེའི་ཕྱོགས་ཀྱི་འོས་འཕེན་མཁན་ཚང་མ་ལ་རྒྱལ་ཞེན་ཡོད་མ་རེད། ངས་དེ་ལབ་གི་མེད། ད་ལྟ་ང་ཚོའི་ཕྱོགས་ལ་འོས་ཐོབ་སོང་། ཁྱེད་རང་ཚོ་ཤོར་སོང་། ད་ཁྱེད་རང་ཚོ་ལོ་ལྔ་ལ་མུ་མཐུད་ནས་ངུས་ནས་བསྡད་ལབ་ཉན་གི་རེད་ཀྱི་འདུག་འོ་དེ་ཚོ་ལ་ལབ་གི་ཡོད་ད་ངས། མ་གཏོགས་ཡང་ཁྱེད་རང་ཚོའི་ཕྱོགས་ཀྱི་འོས་འཕེན་མཁན་ཚང་མ་གི་རྒྱལ་ཁབ་ལ་བསམ་བློ་གཏོང་ཡོད་མ་རེད། ངས་དེ་ལབ་གི་མེད། དེ་ང་ཁ་ཧམ་པ་ཆེ་ལེ་ར། དེ་རེད་རྡོག་རྡོག་དེ་ད་ང་རང་མེ་འཁོར་འབབ་ཚུགས་ལ་སླེབས་སོང་། དེ་ནས་ངས་བརྙན་དེ་འདིར་མཚམས་འཇོག་ཡ་ཡིན། ད་གང་ལྟར་རྡོག་རྡོག་དེ་བོད་སྤྱི་ལ་དགོས་ཡ་གི་སྲིད་སྐྱོང་ཡིན་པ་ཡིན་ན་ར། སྤྱི་འཐུས་ཡིན་པ་ཡིན་ན་ར། བོད་སྤྱི་ལ་དགོས་ཡ་གི་འདེམས་ཡོང་ན་ང་ཚོ་ཐུན་མོང་གི་རྒྱལ་ཁ་རེད། དེ་ནས་དེ་འདྲ་མི་མ་ཡིན་པ། ནུས་པ་དང་འཇོན་ཐང་དང་རྒྱལ་ཞེན་མེད་མཁན་གྱི་མི་ཅིག་ཡར་འདེམས་ཡོང་བ་ཡིན་ན། དེ་ང་ཚོ་ཐུན་མོང་གི་ཕམ་ཁ་དང་གྱོང་གུད་རེད་མ་གཏོགས། བོད་པ་གཅིག་གི་ངོས་ནས་བཤད་པ་ཡིན་ན་སུ་གང་ལ་རྒྱལ་ཁ་ཆགས་ཡོད་མ་རེད། འོ་དེ་ཞུ་ཡ་ཡིན། དེ་ནི་བཀའ་དྲིན་ཆེ།